མཛོད་གཉེར་ལུང་རྟོགས་རྒྱལ་མཚན་བཞེངས་རོགས་གནང་། དྲི་བ་གནང་མཁན་རྒན་མིག་དམར་མཆོག་དང་སྔགས་རམས་པ། སྐྱབས་གནས་མཁན་རིན་པོ་ཆེ་གིས་དབུས་བཀའ་གནས་དགེ་བའི་བཤེས་གཉེན་རྣམས་དང་འདིར་བཞུགས་དགེ་འདུན་འདུས་པ་རྒྱ་མཚོར་གུས་ཕྱག་སྔོན་དུ་བཏང་ནས། གུས་པས་སྐབས་འདིར་ཐུབ་པ་ཚད་མར་གྲུབ་པའི་མཐར་ཐུག་གི་དགོས་པ་གང་ཡིན་སོགས་ལ་ཅུང་ཙམ་ཞུ། ད་དེ་ལ་ཨ་ནི་དཔྱད་རྩོམ་ཞུ་ཁུལ་བྱས་པ་ཡིན། དེ་ཞུ་དགོས་པའི་དགོས་པ་གང་ཡིན་ཟེར་ན། དེ་གཙོ་བོ་དེ་ཨ་ནི་ཐུབ་པ་ཚད་མར་གྲུབ་པ་དེ་ད་གཙོ་བོ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་དང་ཨ་ནི་འབྲེལ་བ་ཡོད་པའི་བཟོ་འདྲ་བྱས་བྱས། ཨ་ནི་དེའི་སྐོར་ལ་ཡ་ཨ་ནི་གཙོ་བོ་བཤེས་གཉེན་བསྟེན་ཚུལ་ལ་འབྲེལ་བ་དམ་ཟབ་ཡོད་པའི་ཨ་ནི་སོ་སོའི་བསམ་ཚུལ་བྱས་ནས་ཞུས་པ་ཡིན། དེ་ཞུས་པ་དེ་ཡང་གཙོ་བོ་སོ་སོ་བཤེས་གཉེན་བསྟེན་ཚུལ་ལ་ཨ་ནི་ཕ་གི་ཅིག་ཡང་ནས་ཡང་དུ་ཨ་ནི་སྦྱང་ཡག་གི་ཆེད་དུ་དང་ཨ་ནི་གོམས་པ་འཕེལ་བའི་ཆེད་དུ་ཨ་ནི་ཞུ་ཁུལ་བྱས་པ་ཡིན། ཨ་ནི་འདི་མ་ཅིག་ཀློག་ཆོག་པ་ཞུ། ཐུབ་པ་ཚད་མར་གྲུབ་པའི་མཐར་ཐུག་གི་དགོས་པ་གང་ཡིན་སོགས་ལ་ཅུང་ཙམ་ཞུ་བ། ནང་དོན་གནད་བསྡུས། དཔྱད་རྩོམ་འདིའི་ནང་ཐུབ་པ་ཚད་མར་གྲུབ་པའི་དགོས་པ་གལ་ཆེ་བ་དང་། ལྷག་པར་སྐབས་འདིར་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་འབྲེལ་བ་དམ་ཟབ་ཡོད་ཚུལ་རང་ཉིད་ཀྱི་རྨོངས་འཆར་ཅུང་ཙམ་ཞུ་ཁུལ་བྱས་ཡོད། བརྡ་ཆད་གཙོ་བོ། ཚད་མར་གྲུབ་པའི་དགོས་པ། གྲུབ་ཚུལ། ལམ་གྱི་གོ་རིམ། ལོག་རྟོག་ལྡོག་ཚུལ། བླ་མ་དང་སྟོན་པའི་ཐུབ་པའི་དབང་པོ་ངོ་བོ་གཉིས་སུ་མ་མཆིས་པས། ཞབས་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་གནས་སྐབས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ། སྐྱབས་གནས་ཀུན་འདུས་རྩ་བའི་བླ་མ་དང་། ཤཱཀྱའི་རྒྱལ་པོ་བྱམས་དང་འཇམ་པའི་དབྱངས། ཀླུ་སྒྲུབ་ཐོགས་མེད་རྒྱན་དྲུག་མར་མེ་མཛད། རྒྱལ་དང་རྒྱལ་སྲས་རྣམས་ལ་གུས་པས་འདུད། ཞེས་མཆོད་པར་བརྗོད་པའི་ཚིག་གིས་སྔོན་བསུས་ཏེ། གང་ཞིག་ཞུ་བར་བྱ་བ་ནི་སྟོན་པ་ཚད་མར་གྲུབ་པའི་ཚུལ་ལས་སོ། དེས་ན་འདིར་ཐུབ་པ་ཚད་མར་གྲུབ་པའི་དགོས་པ་བཤད་པ་དང་། ཐུབ་པ་ཚད་མར་གྲུབ་པའི་གྲུབ་ཚུལ་བཤད་པ་གཉིས་ལས། དང་པོ་ནི། དེ་ཡང་འཇིག་རྟེན་གྱི་ཁམས་འདིར་འགྲོ་བ་དོན་གཉེར་གྱིས་མངོན་པར་འདོད་པའི་ཉིང་དགོས་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་ཡིན། དེ་ཐོབ་པ་ལ་ཐོབ་བྱེད་ཀྱི་ས་ལམ་གྱི་རྣམ་གཞག་དེ་དག་རང་རྒྱུད་ལ་སྐྱེས་ནས་སྒོམ་དགོས་ལ། ས་ལམ་དེ་དག་གི་ཡུལ་དུ་གྱུར་པའི་བདེན་བཞིའི་རྣམ་གཞག་ཁོང་དུ་ཆུད་པ་ལ། མངོན་འདོད་ཀྱི་དོན་བདེན་བཞིའི་རྣམ་གཞག་ལ་བསླུ་མི་བསླུའི་བསྟན་པ་དང་སྟོན་པའི་ཁྱད་པར་མ་ནོར་བ་ཤེས་ནས། སྟོན་པ་ཚད་མ་གང་ཞིག་གི་རྗེས་སུ་འབྲངས་ནས། དེའི་བསྟན་པ་སྐྱོན་མེད་ལ་ཐོས་བསམ་སྒོམ་གསུམ་གྱི་བྱ་བར་ཞུགས་ཏེ། འཁོར་བའི་རྩ་བ་དང་བཅས་པ་སྤངས་པའི་གཏན་བདེའི་གོ་འཕང་དམ་པ་ཞིག་འཚོལ་བ་ནི་འགྲོ་བ་དོན་གཉེར་རྣམས་ཀྱིས་ཐོག་མར་གཅེས་དགོས་པར་བཟུང་བས། གཟུང་དགོས་པའི་གནད་ཀྱི་གཙོ་བོ་ཡིན་ཞིང་། དེ་ཡང་དཔལ་ཆོས་ཀྱི་གྲགས་པས་མཛད་པའི་རྣམ་འགྲེལ་རྩ་བ་ལས། དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་རྣམ་དཔྱད་ཅིང་། དེ་ཡི་སྲིན་བུའི་གྲངས་མཁྱེན་པ། ངེད་ལ་འགའ་ཡང་ཉེར་མཁོ་མེད། ཅེས་དང་། རྗེ་བདག་ཉིད་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པ་ལས། ཕན་མཛད་དེ་ཡི་བསྟན་པ་སྲིད་པའི་མཐར། ངེས་རྟོགས་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། ཅེས་གསུངས་པ་ལྟར། འཁོར་བ་འཇུག་ལྡོག་གི་རིམ་པ་ཐམས་ཅད་ཇི་བཞིན་མཁྱེན་པའི་ཚད་མའི་སྐྱེས་བུ་གང་ཞིག་གིས་བསྟན་པའི་ཉེས་ཀུན་རྩ་བ་དང་བཅས་པ་ལྡོག་བྱེད་ཀྱི་ཐབས་མ་ནོར་བར་བསྟན་པ་ཡོད་མེད་རང་བཞིན་གྱིས། བསྟན་པ་དང་སྟོན་པའི་ཁྱད་པར་མ་ནོར་བར་རྟོགས་པའི་སྒོ་ནས། སྟོན་པ་སྐྱོན་མེད་པ་དེའི་བསྟན་པར་སྒོ་གསུམ་གུས་པས་འཇུག་དགོས་ལ། དེ་ཡང་རྗེ་བདག་ཉིད་ཆེན་པོས་མཛད་པའི་ཡོན་ཏན་གཞིར་གྱུར་མ་ལས། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ཞེས་གསུངས་པ་བཞིན། སྐབས་འདིར་ཡང་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཤེས་པའི་སྒོ་ནས། དེས་ཇི་ལྟར་བསྟན་པའི་ལུང་རྟོགས་ཀྱི་བསྟན་པར་ཚུལ་བཞིན་འཇུག་པ་ནི། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ཀྱང་ཆེས་ལྷག་པའི་ཚེ་རབས་གཏན་གྱི་སྙིང་དོན་མཆོག་ཏུ་གྱུར་པ་འདི་ཡིན་ཞིང་། ཐུབ་པ་ཚད་མར་གྲུབ་པའི་དགོས་པའང་འདི་ཡིན། འགྲོ་བ་དོན་གཉེར་རྣམས་ཀྱིས་ཐོག་མར་བཤེས་གཉེན་བསྟེན་ཚུལ་གྱི་ལམ་གྱི་རིམ་པ་འདི་རང་ཉིད་ཀྱི་སྲོག་ལས་གཅེས་པར་བཟུང་དགོས་པ་མ་ཟད། བྱ་བ་ཆེ་ཆུང་གང་ལ་འཇུག་ཀྱང་བཤེས་གཉེན་ཚུལ་བཞིན་བསྟེན་དགོས་པ་གལ་ཆེ་སྟེ། དགེ་བཤེས་པོ་ཏོ་བའི་ཞལ་སྔ་ནས། རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་མེད་དེ། ཚེ་འདིའི་བྱ་བ་ལ་བལྟས་ནས་བྱས་ཆོག་པ་ལ་ཡང་བློ་འགེལ་མེད་པར་མི་འོང་ན། ངན་སོང་ནས་འོང་མ་ཐག་པས་འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་པར་ག་ནས་འོང་ཞེས་གསུང་ངོ་། གཉིས་པ་ཐུབ་པ་ཚད་མར་གྲུབ་པའི་ཚུལ་ལ་གཉིས་ལས། ལུགས་འབྱུང་གི་སྒོ་ནས་སྟོན་པ་ལམ་གང་ནས་བྱུང་བའི་ཚུལ་སྟོན་པ་དང་། ལུགས་ལྡོག་གི་སྒོ་ནས་དེ་ལྟར་བྱོན་པའི་ཤེས་བྱེད་སྟོན་པའོ། འདི་ལ་ཁ་ཅིག་སྐྱེ་བ་སྔ་མར་ཚོགས་གཉིས་གོང་ཐོབ་ཀྱིས་གྲུབ་པའི་ཚད་མའི་སྐྱེས་བུ་ཞིག་མེད་དེ། སྐྱེ་བ་སྔ་ཕྱི་མེད་པའི་གཞིར་འདོད་པ་དང་། ཁ་ཅིག་གིས་ཚོགས་གཉིས་གོང་ཐོབ་ཀྱིས་གྲུབ་པའི་ཚད་མའི་སྐྱེས་བུ་ཞིག་མེད་དེ། དེ་ཤེས་བྱེད་ཀྱི་རིགས་པ་ཡང་དག་མེད་པའི་ཕྱིར་ཞེས་འདོད་པ་ལ། སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ལས། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ། ཞེས་པའི་གཞུང་ཚིག་འདིས་བསྒྲུབ་བྱ་སྟོན་པ་ཚད་མའི་སྐྱེས་བུ་ཉིད་སྒྲུབ་བྱེད་ལུགས་འབྱུང་གི་སྒོ་ནས་རྒྱུ་མེད་ལས་སྐྱེ་བར་འཛིན་པའི་ལོག་རྟོག་འགོག་པའི་རིགས་པ་དང་། ལུགས་ལྡོག་གི་སྒོ་ནས་དེ་ལྟར་བྱོན་པའི་ཤེས་བྱེད་ཀྱི་རིགས་པ་གཉིས་ཀྱི་སྒོ་ནས་སྒྲུབ་པར་མཛད་ཅིང་། དེ་ཡང་ཚད་མར་གྱུར་པ་ཞེས་པས་སྟོན་པ་བཅོམ་ལྡན་འདས་ཐོག་མར་ཐེག་པ་ཆེན་པོའི་ལམ་གྱི་རྩ་བ་འགྲོ་ལ་ཕན་བཞེད་པའི་སྐབས་ནས་བསྟན་པའི་རྒྱུ་བསམ་པ་ཕུན་ཚོགས་སྙིང་རྗེ་ཆེན་པོ། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ། མར་ཤེས་དྲིན་དྲན་སོགས་ལ་བརྟེན་ནས་ཐེག་པ་ཆེན་པོར་སེམས་བསྐྱེད་པར་བསྟན། གཞུང་དེས་མར་ཤེས་ནས་ལྷག་བསམ་རྣམ་དག་དང་ཀུན་རྫོབ་སེམས་བསྐྱེད་ཀྱི་བར་ཐམས་ཅད་མཁྱེན་པའི་ཡེ་ཤེས་རྒྱུ་འབྲས་སུ་བསྟན་པའི་སྒོ་ནས་ ཐེག་ཆེན་ལམ་གྱི་རིམ་པ་བསྟན། རྒྱུ་བསམ་སྦྱོར་ཕུན་ཚོགས་དང་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་བླངས། མར་ཤེས་དྲིན་དྲན་སོགས་བསྒོམས་པ་ལ་བརྟེན་ནས་སྒྲིབ་གཉིས་བག་ཆགས་དང་བཅས་པ་འཇོམས་ཚུལ་བསྟན་ནས་ཐུབ་པ་སངས་རྒྱས་རང་ཉིད་ཀྱི་རྒྱུད་ལ་ཁྱད་ཆོས་གསུམ་ལྡན་གྱི་སྤངས་པ་ཕུན་ཚོགས་བདེ་བར་གཤེགས་པ་མངའ་བའི་སྒོ་ནས་གཞན་འགྲོ་བ་སྡུག་བསྔལ་མཐའ་དག་ལས་སྐྱོབ་པར་མཛད་པའི་རྟགས་ལས། རྒྱུ་མེད་ལས་སྐྱེ་བའི་ལོག་རྟོག་བཀག་ནས་སྤངས་རྟོགས་མཐར་ཕྱིན་པར་མཛད་པའི་ཚད་མའི་སྐྱེས་བུ་ཡིན་པར་བསྟན་པའི་ཕྱིར། ཞེས་མཆོད་བརྗོད་ཀྱི་གོ་རིམ་དང་མཐུན་པར་བསྟན་པའམ། ཡང་ན་རྒྱུ་སྔ་མ་སྔ་མ་ལས་འབྲས་བུ་ཕྱི་མ་ཕྱི་མ་འབྱུང་བའི་རྒྱུ་མཚན་གྱིས་ལུགས་འབྱུང་གི་རིགས་པ་ཞེས་བརྗོད་དོ། གཉིས་པ་ལུགས་ལྡོག་གི་སྐབས་སུ། འཁོར་བ་འཇུག་ལྡོག་གི་ཚུལ་ལས་བརྩམས་པའི་བསྟན་བྱ་གསུང་རབ་ཀྱི་དོན་བདེན་བཞིའི་གནས་ལུགས་རང་དབང་དུ་སྟོན་པས་སྐྱོབ་པའི་རང་བཞིན་གྲུབ་ཅིང་། དེ་ཡང་གཞན་ལ་སྐྱོབ་ངེས་ཀྱི་ལམ་སྟོན་པ་ལ་སྐྱོབ་ནུས་ཀྱི་ཡེ་ཤེས་རང་རྒྱུད་ལ་ཡོད་དགོས་པས། དེའི་རྟགས་ལས། རྟོགས་པ་ཁྱད་ཆོས་གསུམ་ལྡན་གྱི་བདེ་གཤེགས་གྲུབ་སྟེ། བདེ་གཤེགས་དེ་ཡང་སྔོན་སློབ་པའི་གནས་སྐབས་སུ་གཞན་དོན་དུ་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་གོམས་སྟོབས་ཀྱིས་གྲུབ་ཅིང་། དེ་ཡང་བདག་མེད་རྟོགས་པའི་ཤེས་རབ་དེ་ཡང་གཞན་གྱི་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བརྩེ་བ་སྙིང་རྗེ་ཆེན་པོ་ཡུན་རིང་གོམས་པའི་བསམ་པ་ཕུན་ཚོགས་སྔོན་དུ་སོང་བ་གྲུབ་པའི་རྟགས་ལས་ཚད་མའི་སྐྱེས་བུ། ཚད་མའི་སྐྱེས་བུའི་ཤེས་བྱེད་ཀྱི་ལོག་རྟོག་མཆོད་བརྗོད་ཀྱི་གོ་རིམ་དང་། གོ་རིམ་ལས་ལྡོག་པའི་སྒོ་ནས་བཀག་པའི་རྒྱུ་མཚན་གྱིས་ལུགས་ལྡོག་གི་བཤད་པ་ཞེས་བརྗོད་དོ། འགྲོ་བ་དོན་གཉེར་གྱི་སྐྱེས་བུས་ཐོག་མར་དགེ་བའི་བཤེས་གཉེན་དེ་བསམ་སྦྱོར་ཕྱིན་ཅི་མ་ལོག་པར་བསྟེན་པར་བྱས་ནས་འཁོར་བ་འཇུག་ལྡོག་གི་ཕྱིན་ཅི་མ་ལོག་པ་སྟོན་པ་བྱུང་ལ། དེ་ལས་ཤེས་པ་བྱུང་། དེ་ལས་ཉམས་སུ་ལེན་པ་བྱུང་ལ། དེ་ལས་འབྲས་བུ་སྡུག་བསྔལ་ཞི་བའི་ཕན་ཡོན་བྱུང་ཞིང་། རྒྱུ་དེ་དག་ལོག་ན་འདོད་པའི་འབྲས་བུ་མི་འབྱུང་བ་མ་ཟད། མི་འདོད་པའི་འབྲས་བུ་མང་པོ་འཕེལ་བར་འགྱུར་རོ། ཐུགས་རྗེ་ཆེ། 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 ཨོ་ད་དེ་ང་ཚིག་གཅིག་གཉིས་ཤིག་ཞུ་ཆོག་ཅིག་ད་གཞན་ང་ནི་དེང་སང་ནི་འདྲས་ཀྱི་འདི་བྱེད་ཡ་ལས་གོམས་འདྲིས་དང་དམིགས་བསལ་དེ་འདྲས་པ་ཞུ་ཡ་དང་དེ་འདྲས་ཀྱི་གོམས་འདྲིས་མེད། ཨ་ནི་ད་སྔོན་དུ་བ་དགེ་སྐོས་ལགས་ཀྱིས་དེ་བཀའ་ནན་པོ་གནང་རྗེས་ཁྱུག་ཙི་ལས་མ་བྱུང་ན་ཅིག་ཕེབས་ཡོང་དགོས་ཡོད་ཟེར་དེ་འདྲས་ཞིག་དེ་བྱས་རྗེས་དེ་བྱས་པ་རེད། ཨ་ནི་ད་རང་ཡང་ད་རང་ཡིན་གཅིག་མིན་གཅིག་གི་ཐུགས་སུ་དེ་བྱས་ཟེར། ཨ་ནི་ཁྱུག་ཙི་ཞིག་དེ་བྱེད་དགོས་ཟེར། ཨ་ནི་བཀའ་མ་ཐོག་ཙི་ཞིག་ཡིན་ཤེས་པས། ད་ངས་ནུག་སི་ཕར་དྲི་བ་ད་ཁྱེད་རང་ཚོ་མང་ཆེ་འདིའི་ནང་ལ་བཞུགས་པའི་སྒང་ལ་མཁས་དབང་ཤས་ཤིག་རེད། ངས་གས་ཞུ་དགོས་ཡ་ཟེར་ཡོད་མ་རེད། ད་ང་གས་གས་མ་ཤེས་པ་ཞིག་རེད། ཡིན་ན་ཡང་ད་འདི་སྐབས་སུ་བབ་པ་ལ་ཡ་ད་ཨ་ལས་ཡིན་གཅིག་མིན་གཅིག་ཅིག་དེ་བྱེད་དགོས་ཡོད་ཟེར། དགེ་སྐོས་ལགས་བཀའ་མ་ཐོག་ཙི་ཞིག་ཡིན། ཨ་ནི་ད་དྲི་ཡ་ད་གང་ཅིའི་ཐོག་ནས་ནུག་སི་སྐྱེ་མདོག་གི་ཤེས་རབ་མེད་པ་བྱས་སྦྱང་མདོག་གི་ཡོན་ཏན་ཡོད་མ་རེད། ཡིན་ན་ཡང་ད་ཨ་ལས་ད་ལྟ་ནས་སྐབས་སུ་བབ་པ་ལ་ལུང་རྟོགས་རྒྱལ་མཚན་གྱི་དེ་དྲི་གཞི་རེད། དེ་ཐུབ་པ་ཚད་མ་གྲུབ་ཡ་དེ་རེད་ཤག་ད་དེ་ཐུབ་པ་ཚད་མ་གྲུབ་ཡ་དེ་དེའི་གོང་ལ་ཡ་ཡིན་ལ་མ་མཆོད་བརྗོད་ལ་སོགས་པ་འོ་གང་ཅིའི་ཐོག་ནས་བཤེས་གཉེན་བསྟེན་ཚུལ་ལ་བཤད་མ་གང་མེད་ཚད་ཡག་པོ་ཞིག་གསུངས་ཤག་འོ་དེ་བ་ལས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་དེ་ག་རང་རེད། ང་རང་ཚོ་ཁ་དོག་སྐར་མ་ཅིག་ལས་དང་པོ་གས་གས་མ་ཤེས་ན་ཡང་ཅིག་ལས་ད་འཁྱམ་མདའ་རེ་ཞིག་བཏང་ན་རེད། དག་སེ་སེང་གེ་པ་བྲིས་ཡ་ད་དེ་འདྲའི་གང་ཅིའི་ཐོག་ལས་བཤད་ཡ་དེ་གས་གང་ལོ་ཁ་དོག་སྐར་མ་བྲིས་ཉིན་དགེ་རྒན་དེ་ལས་ཡོང་པ་བྱས་བྱས་བཀའ་དྲིན་རེད་དོ་རེད། རྒྱལ་བ་དབེན་ས་པ་ལས་གསུངས་པ་ནང་བཞིན་རེད། མདོར་ན་ཉམས་རྟོགས་ཆེ་ཆུང་གང་སྐྱེས་ཀྱང་། དད་པ་ཆེ་ཆུང་གོམས་པའི་མཐུ་ཡིན་པས། དངོས་གྲུབ་འབྱུང་གནས་དྲིན་ཅན་བླ་མ་ལ། ཡོན་ཏན་བསམ་ཞིང་སྐྱོ་ནི་མི་བདེ་བ། དམ་པ་དེ་ཉིད་ཐུགས་དམ་འཛིན་པར་ཤོག་ཟེར་བ་ནང་བཞིན་ང་རང་ཚོ་བཀླགས་ཚེ་ལས་ཚིག་གཅིག་གཉིས་ལས་དེ་བྱེད་ཡ་མེད་ན། གཙོ་བོ་འདིའི་ནང་གི་ད་དེང་སང་ང་རང་ཚོ་དགེ་རྒན་ལས་དགེ་ཕྲུག་དྲག་ག་ཡོད་བསམ་ན་འདི་འདྲས་གས་ཡོད་མང་པོ་ཅིག་ཡོད་སྲིད་པ་རེད། དེ་འདྲས་གས་མ་རེད། སོ་སོ་རང་གི་སྦྱོང་དེ་མ་རེད་པ། འོ་དེའི་ཐོག་ལ་ཡ། ཁྱེད་རང་གིས་དང་པོ་ཁོ་ར་ལས་མགོ་ཁོ་ར་ལས་གས་བཤེས་གཉེན་བསྟེན་ཚུལ་ལ་གོམས་འདྲིས་ལས་མང་བྱས་བྱས་དེ་འདྲས་མང་གསུངས་ཤག་འོ་དེ་བས་མེད་ལམ་གྱི་རྩ་བ་རང་རེད། ད་དེ་བས་ཐུགས་རྗེ་ཆེ། ཨ་ནི་བྲིས་པ་ཙམ་མ་ཟད་ཉམས་ལེན་དེ་ག་རང་གནང་ཞོར་རེད། ད་གང་གས་མཁྱེན་གསལ་རེད། རྒན་རིན་པོ་ཆེ་སྙུང་བ་ལས་ཤག་ཕ་ཞིང་ལ་ཕེབས་པའི་བར་དུ་ཐུགས་སུ་ཕར་བྱས་ཅོ་ཀུན་དགའ་དང་ཁྱོད་གཉིས་ཀྱི་གཙོ་བོ་ང་ཚོ་ཏོག་ཙམ་ཏོག་ཙམ་དེ་བྱས་ན་མི་ཤོག་དུས་དུས་རེད་མི་ཤོག་གལ་ཡོད་མ་རེད། ཨ་ནི་དེ་འདྲས་ཞིག་དུས་ཙམ་པ་ལ་གང་གས་མིག་མཐོང་ལག་ཟིན་རེད། དེ་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་ཡིན། ད་དེ་ང་རང་ཚོ་གང་ག་ལོག་ག་རེ་ཡིན་ན་ཡོན་ཏན་ཤེས་དཔེ་ཆ་ཤེས་ན་རེད་མ་ཤེས་ན་རེད། བཤེས་གཉེན་བསྟེན་ཚུལ་དེ་མ་ལོག་པ་བྱེད་རེད་ཟེར། ད་ལམ་རིམ་ཆེ་ཆུང་གང་ག་ལོག་རེད། ད་དེ་མཆོད་བརྗོད་ལ་ཡག་པོ་ཞེ་པོ་ཞིག་གསུངས་བཞག་དེ་ག་ནང་བཞིན་ཉམས་ལེན་ཡོད་རེད། རྗེས་སུ་ཡི་རང་ཡོད། འོ་དེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ཡང་ད་ཞེ་པོ་ཅིག་དུས་ཚོད་མི་འདུག་ཨ་ནི་ནས་སྐབས་སུ་བབ་པ་ནི་ལ་མ་ཚིག་གཅིག་གཉིས་ཅིག་ཞུ་ཆོག་པ་ཅིག་ཟེར། འོ་ད་དེ་ག་སེ་མ་ཡིན། ད་ནས་ཐུབ་པ་ཚད་མ་གྲུབ་ཡ་དེ་ལ་ཡ་ནས་རྣམ་འགྲེལ་ལུགས་ཤིག་བྱས་ན་ང་རང་ཚོ་ཡོངས་གྲགས་གང་དེ་ག་རང་རེད། ལུགས་འབྱུང་སྒོ་ནས་ལམ་དང་ལུགས་ལྡོག་སྒོ་ནས་ཀྱི་དུས་སུ་གྲུབ་ཡི་ཡོད་རེད། དབུ་མའི་ནང་ལ་ཡང་རྟེན་འབྱུང་གི་སྒོ་ནས་ད་ཐུབ་པ་ཚད་མ་གྲུབ་པ། འོ་དེ་འདྲའི་སྒོ་ནས་ ཨ་རིག་དགེ་བཤེས་རིན་པོ་ཆེ་གིས་འོ་ཐུབ་པ་ཚད་མར་གྲུབ་ཡག་དེ་དབུ་མ་དང་ནི་ན་ཚད་མའི་ནང་ལ་གྲུབ་ཚུལ་མི་འདྲ་བ་ཅིག་གི་ངོས་ནས་འདུག་སེ་གཉིས་གསུངས་ཞུས་ཡོད་པ་རེད། ནི་ག་ན་ཡ། རྣམ་འགྲེལ་གྱི་ལུགས་ལ་ལུགས་འབྱུང་དང་ལུགས་ལྡོག་རིགས་པ་བཞིའི་སྒོ་ནས་འདུག་སེ་ཕར་ས་རིགས་པ་བརྒྱད་སྒོ་ནས་གྲུབ་ཞུས་ཡིན་པ་རེད། ད་ལྟ་ནས་དབུ་མའི་ལམ་ལ་ཡ་སྟོང་པ་རྟེན་འབྱུང་གཅིག་གྲོགས་གཅིག་འཕེལ་དུ་འགྲོ་བའི་ངང་ནས་འདུག་སེ་གྲུབ་ཞུས་ཡིན་པ་རེད། ད་སྐབས་སུ་བབ་པ་ད་ལྟ་ནས་ངས་ཁྱེད་རང་གིས་ཞུ་ཡག་དེ་བ་ལ་ད་ནི་ག་རང་ད་ག་རང་རེད། བསམ་པ་ལ་ཡ་བསམ་པ་ཕུན་ཚོགས་སྙིང་རྗེ་ཆེན་པོ། འོ་སྦྱོར་བ་ལ་ཡ་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ། ཨ་ནི་དེ་ག་ནང་བཞིན་བསམ་པ་སྙིང་རྗེ་ཆེན་པོ་དེ་སྐྱེས་པ་ལས་མ་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་འོ་དེ་འདྲས་མང་པོ་ཅིག་དགོས་ཟེར་དེ་ག་རང་རེད། ཡིན་པ་རེད། ལམ་རིམ་དང་དེ་གའི་ནང་ལ་ཡ་དེ་ག་རང་གསུངས་ཞུས་པ་རེད། ད་དེ་ཡིན་དུས་ཙམ་པ་ལ་བྱང་ཆུབ་སེམས་བསྐྱེད་པ་ལ་ཡ་བདག་གཞན་མཉམ་བརྗེའི་སྒོ་ནས་སྐྱེ་ཚུལ་དང་། དེ་ཡིན་པ་རེད་བ། རྒྱུ་འབྲས་མན་ངག་བདུན་སྒོ་ནས་སྐྱེ་ཚུལ་རེད། ད་ལྟའི་སྐབས་སུ་བབ་པ་ནི་ག་རང་རྒྱུ་འབྲས་མན་ངག་བདུན་ཆོས་རྗེའི་ངོས་ནས་གདམས་ངག་དེ་གཞིར་བཞག་ངོས་ནས་གསུངས་ཡོད་པ་རེད། ད་འདི་ནས་ང་རང་ཚོ་དང་པོ་དེ་རྒྱུ་འབྲས་མན་ངག་བདུན་ཟེར་ད་གང་གས་མཁྱེན་གྱི་རེད། ཡོངས་གྲགས་རེད། དེ་ཞུ་དགོས་ཡ་ཡོད་མ་རེད། ད་འདིའི་ནང་ལ་རྒྱུ་འབྲས་མན་ངག་བདུན་ཟེར་ནང་ལ་ཡ་མ་ཤེས་ཀྱི་རྟོག་པ་དེ་སྐྱེ་བ་ཟེར་ཡ་དེ་གོང་ལ་ཡ་ལམ་རིམ་གང་ག་ལོག་ནང་ལ་བཏང་སྙོམས་ཀྱི་རྟོག་པ་དེ་མ་ཤེས་ཀྱི་རྟོག་པ་སྐྱེ་བ་ལ་བཏང་སྙོམས་རྟོག་པ་དེ་སྐྱེ་བ་སྔོན་དུ་འགྲོ་དགོས་རེད་ཟེར། དེ་རྒྱུ་འབྲས་བདུན་ནང་མན་ངག་བདུན་ནང་ལ་སྔོན་ལ་བཏང་སྙོམས་ཀྱི་རྟོག་པ་དེ་མ་དྲངས་པ་ག་རེ་ཡིན་ན། བཏང་སྙོམས་རྟོག་པ་དེ་མ་སྐྱེས་ན་མ་ཤེས་ཀྱི་རྟོག་པ་དེ་སྐྱེ་གི་མ་རེད་པ་ཟེར་ཞུ་ཡ་གཅིག་ཡིན། འདི་ནི་ཡོངས་གྲགས་གང་ག་ལོག་གི་སྔོན་ལ་ད་གཙོ་བོ་དེ་བཏང་སྙོམས་ཀྱི་རྟོག་པ་དེ་སེམས་ཅན་ཐམས་ཅད་བཏང་སྙོམས་དུ་ལྟ་མ་ཐུབ་ན་ནི་མ་ཤེས་ཀྱི་རྟོག་པ་དེ་སྐྱེ་ཡ་ཡོད་མ་རེད་པ། འོ་དེ་མ་དྲངས་པ་ཡ་དགག་བྱ་རེ་ག་རེ་ཡོད་ན། ཡང་གཅིག་དེ་ཡིན། གཉིས་ད་དེ་སྙིང་རྗེ་ཆེན་པོ་དང་ད་དེ་རྒྱུ་འབྲས་མན་ངག་བདུན་གྱི་སྙིང་རྗེ་ཆེན་པོ་དེ་གཉིས་ཀྱི་ཁྱད་པར་ག་རེ། སྤྱིར་བཏང་སྙིང་རྗེ་ཆེན་པོ་ལ་ད་ཡིག་ཆ་སོ་སོ་མང་པོ་ཡོད་རེད། མཁས་གྲུབ་དང་རྗེ་བཙུན་མཐུན་གྱི་ཡོད་མ་རེད། མཁས་གྲུབ་བྱས་ན་སྙིང་རྗེ་ཆེན་པོ་ཉན་རང་ལ་སྙིང་རྗེ་ཆེན་པོ་ཡོད་ཟེར་བ་ད་སྤྱོད་འཇུག་དར་ཊིཀ་ལ་སོགས་པ་མང་པོ་ལ་ཁུངས་གཏུགས་ཤིག་རེད། ད་ཡིན་ན་ག་རེ་ཡིན་ནའང་རེད་མེད་ནའང་རེད། དེའི་སྤྱིར་བཏང་སྙིང་རྗེ་ཆེན་པོ་དེ་དང་རྒྱུ་འབྲས་མན་ངག་བདུན་གྱི་ནང་གསེས་དུ་གྱུར་པའི་སྙིང་རྗེ་ཆེན་པོ་དེ་ཁྱད་པར་ག་འདྲ་ཡོད་ན་མེད་ན། རྒྱུ་འབྲས་མན་ངག་བདུན་གྱི་སྙིང་རྗེ་ཆེན་པོ་དེ་ཡང་ཡིན་གཅིག་མིན་གཅིག་གི་སྐྱོབ་འདོད་ལ་སྙིང་རྗེ་བྱས་ན་གཤམ་དེ་ལ་ལྷག་བསམ་ཟེར་ཡ་ཅིག་འདུག་ག་འོ་དེ་གཉིས་ཁོ་གཉིས་ཕར་མཉམ་དུ་འདྲེས་འགྲོ་བའི་བཟོ་འདྲ་ཅིག་བྱེད་ཀྱི། ཨ་ནི་རྡོག་རྡོག་རེད་དེ། དེ་གཉིས་ལ་ཕར་དེ་བྱས་ན་འགྲིག་ག་ཨ་ནི་དེ་གཉིས་ལ་ཕར་དྲི་བ་ཅིག་གནང་རོགས་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྙིང་རྗེ་ཆེན་པོ་དང་རྒྱུ་འབྲས་མན་ངག་ནང་ཚན་དུ་གྱུར་སྙིང་རྗེ་ཆེན་པོ་ལ་རོགས། འོ་རེད། དང་པོ་དེ་སྔོན་ལ་མ་ཤེས་གོང་ལ་ཡ་བཏང་སྙོམས་དེ། མ་ཤེས་ཀྱི་རྟོག་པ་སྐྱེ་བ་ལ། འོ་མ་ཤེས་ཀྱི་རྟོག་པ་སྐྱེ་བར་སེམས་ཅན་ཐམས་ཅད་མ་ཤེས་པ་ལ་ཡ། སེམས་ཅན་ཐམས་ཅད་བཏང་སྙོམས་དུ་མ་ལྟ་ན་ཨ་ནི་དེ་སྐྱེ་གི་ཡོད་མ་རེད་པ། མ་ཤེས་ཀྱི་རྟོག་པ་དེ། ཡིན་དུས་ཙམ་ལ་བཏང་སྙོམས་ཀྱི་དེ་སྔོན་ལ་ནི་ནང་ལ་མ་དྲངས་མ་དགོས་ཡ་ག་རེ་དང་འགག་རྩ་ཐུག་ས་རེད་དེ། མ་ཤེས་ལས་དོན་དུ་བཏང་སྙོམས་དེ་འགག་ཐུག་དགོས་ཉེན་གྱི་བཟོ་འདྲ་ཅིག་འདུག་ཟེར། འོ་དེ་ཡིན། གཉིས་པ་དེ་ད་གིན་ཟེར་ཡ་དེ་ག་རང་རེད། ཨ་ནི་སྐབས་ཐོག་ཞུ་ཆོག་པ་རེད། མ་ཤེས་དང་མ་ཤེས་ཀྱི་རྟོག་པ་དང་བཏང་སྙོམས་ཀྱི། མ་ཤེས་ཀྱི་གོང་ལ་ཡ། ལགས་སོ། མ་ཤེས་གོང་ལ་ཡ། རྒྱུ་འབྲས་མན་ངག་བདུན་ནང་ལ་མར་ཤེས་དང་པོ་དྲངས་ཡོད་རེད་བ། བཏང་སྙོམས་དང་པོར་མ་དྲངས་པ་དང་མན་ངག་བདུན་དེ་མེད་པའི་རྒྱུ་མཚན། མ་ཤེས་དང་བཏང་སྙོམས་ནི་མ་ཤེས་དེ་དྲངས་པ་ཡིན་ན་ཕྱིས་མ་དེ་བྱེད་དུས་རྟོག་པ་དེ་བརྟན་པ། མ་ཤེས་དང་པོ་རེད་བ། མི་རྒྱུ་འབྲས་མན་ངག་བདུན་གྱི་ནང་ལས་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས། དེའི་གོང་ལ་ཡ། བཏང་སྙོམས་དྲངས་དགོས་ཀྱི་ཟེར། ངས་ཟེར་ཡ་བྱས་ན། སྐྱེ་དགོས་ཀྱི་ཟེར། ད་སེམས་ཅན་ཐམས་ཅད་བཏང་སྙོམས་དུ་ལྟ་མ་ཐུབ་ན་སེམས་ཅན་ཐམས་ཅད་མ་ཤེས་ཡ་ཡོང་ཡ་ཡོད་མ་རེད་བ། ད་ལམ་རིམ་གང་ག་ལོ་ཡོངས་གྲགས་དེ་ག་རེད་འདུག་ག། མ་ཤེས། བཏང་སྙོམས་མ་ཤེས་དྲངས་པ་ཡིན་ན་རྟོག་པ། ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར། ངས་ལ་བཏང་སྙོམས་མ་གནས་ད་འདི་འདྲའི་རྟོག་པ་ཕྱི་མ་དེ་གང་ག་ལོ་སྐྱེ་ཡ་མི་འདུག་བ། མ་ཤེས་དེ་དྲངས། མ་ཤེས་དྲངས་པ་ཡིན་ན་རྟོག་པ་བརྟན་པ་ཡོང་ཡ་ད་དེ་འདྲའི་ཁྱད་པར་ཡིན། བཏང་སྙོམས་མ་དྲངས་པའི་རྒྱུ་མཚན་ག་རེ་རེད་ཟེར། བཏང་སྙོམས་སྐྱེ་དགོས་ཀྱི་ཟེར། བཏང་སྙོམས་མ་སྐྱེས་ན་མ་ཤེས་དེ་སེམས་ཅན་ཐམས་ཅད་མ་ཤེས་པ་དེ་སྐྱེ་ཐུབ་ཀྱི་མི་འདུག་ཟེར། འོ་དེ་རེད། བཏང་སྙོམས་མ་དྲངས་པའི་རྒྱུ་མཚན་ད་ག་རེ་རེད་ཟེར། འོ་ད་རྡོག་རྡོག་རེད་དེ་དེ་རེད་ཤག། ཨ་ནི་གཉིས་པ་དེ་ལ་གསུངས། འདི་རྒན་དྲི་བ་ཅིག་ཡོད། འདི་ལན་ཞིག་དང་། ད་ལྟ་རྒན་འདི་ནང་འདི་གསུངས་འདུག་ང་ཚོ་ནི་བཤེས་གཉེན་བསྟེན་ཚུལ་སྐོར་ནས་མར་གསུངས་འདུག་དེ། སྤྱིར་བཏང་ནས་ནམ་རྒྱུན་ལམ་རིམ་འདི་ཚོའི་ནང་ལམ་གྱི་རྩ་བ་ཞེས་གལ་ཆེན་པོ་ཞིག་གསུངས་གནང་གི་ཡོད་རེད་བ། དེ་ཡིན་པ་གཞི་བཞག་བྱས་རེད་བ། ཡིན་ན་ཡང་ད་ལྟའི་གནས་སྐབས་ལ་ཡང་འདི་ཅིག་ཡོང་འདུག་སྤྱིར་བཏང་ནས་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེས་མ་སྐྱེས་ཀྱི་ཚད་ཅིག་དང་། ང་རང་ཚོ་ནམ་རྒྱུན་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་བ་ལ་ད་ཡོངས་གྲགས་འདྲ་བོ་ཅིག་བྱས་པ་ཡིན་ན། བླ་མ་སངས་རྒྱས་ལྟ་བ་ཙམ་མ་ཟད་པའི་དངོས་སུ་འདུ་ཤེས་བཞག་པ་ཙམ་མ་ཡིན་པར་དངོས་སུ་ད་ག་རང་ལྟ་དགོས་རེད་ཅེས་གསུངས་འདུག་བ། ཡིན་ན་ཡང་དེང་སང་གི་དུས་ཚོད་ལ་རེད་བ། ཨ་ནི་བཀའ་དྲིན་ཆེན་པོ་ཡིན་པ་སྒྲུབ་ཐུབ་ཀྱི་འདུག་སྟེ་སངས་རྒྱས་ཡིན་པ་ག་འདྲས་སྒྲུབ་ཀྱི་ཡིན་པ། ཨོ་དྲི་བ་དེ་ཡིན། སངས་རྒྱས་ཡིན་པ་དེ་ད་གཙོ་བོ་སོ་སོའི་དད་པའི་ངོས་ནས་གྲུབ་ཀྱི་མེད་འགྲོ་བསམ་གྱི་འདུག་ཨོ་གཙོ་བོ་སོ་སོའི་མ་རེད། དད་པ་ཆེ་ཆུང་། དེ་གཙོ་བོ་ད་མི་སྤྱི་ཡོངས་ལ་གྲུབ་དགོས་རེད་བ། ང་ཚོ་ཚང་མ་ལོ་བླ་མ་སངས་རྒྱས་འདུ་ཤེས་ཙམ་བཞག་པ་མ་ཡིན་པ་བྱས་བྱས་དངོས་སུ་ཁོ་རང་སངས་རྒྱས་རང་རེད། ད་དེ་གྲུབ་དགོས་རེད་བ། དེ་ག་འདྲས་བྱས་ནས་གྲུབ་ཐུབ་ཀྱི་རེད། ད་སྤྱི་ཡོངས་ལ་གྲུབ་ཟེར་ནས་གཙོ་བོ་སོ་སོའི་བཤེས་གཉེན་བསྟེན་ཚུལ་དེ་སོ་སོའི་དད་པའི་ངོས་ནས་སྦྱངས་བྱས། སོ་སོའི་དད་པའི་ངོས་ནས་སངས་རྒྱས་ཡིན་པ་བལྟས་བྱས། དེ་ལ་ཡང་དངོས་གནས་དྲང་གནས་ཀྱི་སོ་སོའི་འདུ་ཤེས་བཞག་པ་ཡིན་ན་ད་ག་རང་འགྲིག་གི་རེད་བསམ་གྱི་འདུག་ལ། དེ་མིན་པ་བྱས་བྱས་གཅིག་གྱུར་གྱི་འདི་སངས་རྒྱས་རེད་ད་ཟེར་ཁོ་པི་ཀའི་དེ་འདྲས་ཀྱི་སུ་རེ་མེད་པ་བྱས་ལ། གཙོ་བོ་སོ་སོའི་དད་པའི་ངོས་ནས་བལྟ་རྒྱུ་ཡིན་ཟེར་ད་དེ། དེ་བ་ཅི་ང་ལ་ཅིག་ཚོད་ཅིག་ཞུ་ཡ་ཡིན། ང་ཚོ་ག་རེ་ཟེར་ཅིག་ང་རང་བ་ཡི་ད་ག་ཚབ་ཏུ་བྱས། དེ་ལུང་རྟོགས་རྒྱལ་མཚན་དེ་འདྲས་གསུངས་ཏེ། རྗེ་བདག་ཉིད་ཆེན་པོས་མཛད་པའི་ཡོན་ཏན་གཞིར་གྱུར་ལས། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་ཚུལ་བཞིན་བསྟེན་པའི་ལམ་གྱི་རྩ་བ་རུ་ད་དེ་དེ་འདྲས་ཞིག་གསུངས་བཞག་དེ་ཁ་ཐུག་ལ་དེ་འདྲས་ཞིག་གསུངས་བཞག་དེ་རེད། ཞེས་གསུངས་པའི་སྐབས་འདིར་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཤེས་པའི་སྒོ་ནས་དེ་ཇི་ལྟར་བསྟེན་པའི་ལུང་རྟོགས་ཀྱི་བསྟན་པ་ཚུལ་བཞིན་དུ་འཇུག་པ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ཆེས་ལྷག་པའི་ཚེ་རབས་གཏན་གྱི་གཉེན་དུ་མཆོག་ཏུ་གྱུར་པ་འདི་ཡིན་གྱི། ཐུབ་པ་ཚད་མར་སྒྲུབ་པའི་དགོངས་དོན་ཡང་དེ་ཡིན། འགྲོ་བ་དོན་གཉེར་རྣམས་ཀྱིས་ཐོག་མར་བཤེས་གཉེན་བསྟེན་ཚུལ་བཞིན་དུ་བསྟེན་པའི་རིམ་པ་འདི་ལ་རང་ཉིད་ཀྱི་སྲོག་ལས་གཅེས་པར་འཛིན་པའི་དགོས་པ་མ་ཟད། ཁྱད་པར་ཡང་ཆེ། ད་ག་བྱ་བ་ཡང་ཆེ་ཆུང་ཡང་ལ་ག་འདྲ། ཆེ་ཆུང་གང་ལ་ཡང་འཇུག་ཀྱང་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་པའི་གལ་ཆེ་སྟེ། ད་དགེ་བཤེས་དཔལ་རྡོར་བ་ཡི་ལུང་གིས་དྲངས་ཀྱང་རྣམ་གྲོལ་སྒྲུབ་པ་ལ་དེ་བླ་མ་ལས་གལ་ཆེ་བ་མེད་ཟེར་དེ་འདྲ་ཞིག་གསུངས་ཀྱང་། དེ་མ་ཚད་ད་ཇོ་བོ་རྗེས་གསུངས་པ་རེད། སངས་མ་རྒྱས་ཀྱི་བར་དུ་ཞིག་བླ་མ་དགོས་འོ་དེ་འདྲ་ཀྱང་དེའི་སྐབས་ཀྱི་བསྟན་པའི་ད་ང་རང་ཚོ་ནམ་རྒྱུན་དེ་རེད་བ། ད་བཤེས་གཉེན་བསྟེན་ཚུལ་ཟེར་ད་དོ་བཤེས་གཉེན་བསྟེན་ཚུལ་སྐོར་མང་པོ་ཞུ་མ་དགོས་མ་བྱས། ད་བླ་མ་སངས་རྒྱས་སུ་འགྲོ་དགོས་ཡ་ང་རང་ཚོ་བླ་མ་སངས་རྒྱས་དངོས་ཡིན། བླ་མ་སངས་རྒྱས་དངོས་ཡིན་པའི་གི་ད་ག་རེ་ཟེར། དེ་འདྲས་ཅིག་གི་འདོད་ག་རེ་ཟེར་བ་ད་ཅི་བློ་དེ་འདྲས་མེད་ན་ད་རང་ཚོ་རྟོགས་པ་ཅིག་ཉམས་རྟོགས་ག་ཆུང་ཆེ་ཆུང་ག་འདྲས་བསྐྱངས་ན་དེ་ལས་ད་རག་ལས་པ་དེ་འདྲས་ཡིན་གསུངས། ད་བླ་མ་སངས་རྒྱས་དངོས་ཡིན་ཟེར་བ་དེ། བླ་མ་སངས་རྒྱས་དངོས་ཡིན་ཟེར་བ་དེ་ད་བླ་མ་དང་སངས་རྒྱས་གཉིས་འབྲེལ་བ་དེ། ད་ག་འདྲས་ཅིག་འདུག་བླ་མ་སངས་རྒྱས་དངོས་ཡིན་པ་དེ་འབྲེལ་བ་དེ་གཞི་མེད་རྟགས་ཀྱི་འབྲེལ་བ་ལྟ་བུ་ཡིན་ག་དེ་ལས་གཞན་པའི། ད་བླ་མ་སངས་རྒྱས་གཉིས་ངོ་བོ་དེ་གཅིག་པ་ཡིན་ཚུལ། བླ་མ་སངས་རྒྱས་གཉིས་ངོ་བོ་གཅིག་པ་ཡིན་ཟེར་བ། ངོ་བོ་གཅིག་པ་ཡིན་འབྲེལ་བ་དེ་གཞི་མེད་རྟགས་ཀྱི་འབྲེལ་བ་ལྟ་བུ་ཡིན་གང་དེ་ལས་གཞན་པའི་ག་འདྲ་ཡོད་ཟེར། དེ་དུས་རྒན་ཡེ་ཤེས་དབང་ཕྱུག་དམ་པ་དེ་གིས་དེ་འདྲ་གསུངས་ཏེ་དེ་གཉིས་ག་འདྲ་རེད་ཟེར་ཚུལ་དེ་ག་བཞག་ནས་རྒན་གྱིས་གོ་མ་སོང་མ་སོང་། དེ་དོགས་པ་རེད་ཀྱི་འདུག་དེ་ལུང་རྟོགས་རྒྱལ་མཚན་དེ་ག་རང་གསུངས་ཤག་དེ་གང་ག་དེ་ཐུགས་རྗེ་གནང་རོགས། དེ་ག་འདྲ་ག་འདྲ་ཡིན། དེ་རྒན་གྱིས་དེ་བླ་མ། ད་ལྟ་འདི་ཟེར་གི་འདུག་བ། ཁར་ས་རུ་བླ་མ་སངས་རྒྱས་ཡིན་པ། བཀའ་དྲིན་ཆེན་པོ་རེད་ཤག་ཟེར། སངས་རྒྱས་ཡིན་པ་ག་འདྲས་གྲུབ་ཀྱི་རེད་ཟེར་ན། ཨ་ནི་སངས་རྒྱས་ཡིན་པ་གྲུབ་ཡ་དེ། སངས་རྒྱས་ཀྱི་མཛད་པའི་ནང་གི་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་རེད། གསུང་གི་མཛད་པ་དེ། སངས་རྒྱས་རང་ནི་ང་རང་ཚོ་དངོས་སུ་ཞལ་མཇལ་ནས་གསུང་ཐུབ་ཡ་ཡོད་མ་རེད། དེ་ན། སངས་རྒྱས་ཀྱི་སྐུ་ཚབ་ལྟ་བུ་བླ་མ་དེ་དངོས་སུ་བདེན་བཞིའི་བླང་དོར་བསྟན་ནས་དེ་ཉིད་སོ་སོར་ཉམས་སུ་བླངས་ནས་རང་ཉིད་གྲོལ་འགྲོ་གི་ཡོད་རེད། འོ་དེ་སུ་བྱས་ནས་སངས་རྒྱས་ཀྱི་མཛད་པ་མཛད་སྟངས་དོགས་ཟེར་རེད། སངས་རྒྱས་ཡིན་པའི་བཀའ་དྲིན། སངས་རྒྱས་ལས་ལྷག་པའི་བཀའ་དྲིན་བཟང་། དོགས་སུ་བྱས་རེད་མ་གཏོགས་པའི་མཚན་བཟང་པོ་32དཔེ་བྱད་80ས་སྤྲས་པའི་བདག་ཉིད་ཅན་དོགས་སུ་མཇལ་འགྲོ་ཡ་ཡོད་མ་རེད། བྱས་ཙང་བླ་མའི། དེང་སང་གི་དུས་ལ་ཟེར་གྱི་འདུག་དེ་གོ་རྒྱུ་འདུག་བ། དེང་སང་གི་དུས་ཟེར་དུས་འོ་དེ། སོ་སོ་ངོས་ནས་དེ་ལྟ་སྟངས་དོགས་སུ་བྱས་ན་སངས་རྒྱས་ཀྱི་མཛད་པ་ཟེར་ཡ་དེ་གསུང་གི་མཛད་པ་དེ་རེད། བླ་མས་ང་རང་ཚོ་བླང་དོར་ཕྱིན་ཅི་མ་ལོག་པ་བསྟན་གྱི་འདུག་དེ་ལས་ལྷག་པ་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཕེབས་ན་དེ་ལས་ལྷག་པ་གཏོང་ཡ་ཡོད་མ་རེད། འོ་དེའི་ཆ་ནས་སངས་རྒྱས་ཡིན་ཟེར་བ་རེད། རྒན་ང་དྲི་བ་ཞིག་ཞུ་ཆོག་པ་ཞིག་དང་དྲི་བ་ཆུང་ཆུང་ཞིག་གཉིས་ཞུ་ཡ་ཡོད། དང་པོ་དེ་རྒན་རང་གི་རྩོམ་ཤོག་དེ་ནང་ཐུབ་པ་ཚད་མར་སྒྲུབ་པ་དེ་བཤེས་གཉེན་བསྟེན་ཚུལ་ལམ་གྱི་རྩ་བ་ཡིན་པ་དེ་འབྲེལ་བ་ཆེན་པོ་ཡོད་པ། འབྲེལ་བ་དམ་ཟབ་ཡོད་པ་གསུངས་བཞག་དེ་ནས་བཤེས་གཉེན་དེ་དམ་ཟབ་ཡོང་ན་བསྟེན་བྱ་དགེ་བའི་བཤེས་གཉེན་གྱི་ངོ་བོ་དང་བསྟེན་པ་སློབ་མའི་ངོ་བོ་དང་། བཤེས་གཉེན་བསྟེན་པ་ཚུལ་བཞིན་བསྟེན་པ་ལ་བརྟེན་ནས་ལམ་གྱི་རྩ་བར་འགྲོ་ཚུལ་འགྲོས་དང་མཐུན་པའི་སྒོ་ནས་བཤེས་གཉེན་བསྟེན་ཚུལ་རྟོགས་པ་སྐྱེ་མ་སྐྱེ་གི་ཚིག་དེ་ག་རེ་རེད་ཟེར་དྲི་བ་དང་པོ་དེ་ཡིན། གཉིས་པ་དེ་རྒན་གྱི་རྩོམ་ཤོག་ནང་ནས་དེ་ཐུབ་པ་ཚད་མར་སྒྲུབ་པའི་རིགས་པ་གཉིས་ཀྱི་འོག་ནས་ཉེ་བའི་ཚིག་སྦྱར་ནས་དེ་ཁ་ཅིག་གཉིས་བཀོད་འདུག་ག་དེ་ཁ་ཅིག་གཉིས་དེ་གཞུང་གི་རྩོམ་ཤོག་ནང་ལ་ས་བཅད་ཀྱི་ཁོངས་སུ་མ་འདུ་བ་བཀོད་བཞག་དེ་མ་འདུ་བའི་གོ་བ་དེ་ལ་ཁྱད་ཆོས་ག་རེ་ཡོད་ན་ཟེར་དེ་བྱུང་། དྲི་བ་དང་པོ་དེ་གིན། དྲི་བ་དང་པོ་དེ་གཅིག་གསུངས། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་མ་སྐྱེ་ཚད་དེ། ལགས་སོ། ད་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་མ་སྐྱེ་ཚད་དེ་ང་རའི་ངོས་ནས་ད་རྨོངས་འཆར་རེ་ཞུས་པ་ཡིན་ན། ཨ་ནི་སྲོག་ལ་བབ་པ་ཡིན་ནའི་ལས་བཤེས་གཉེན་གྱི་བཀའ་ལས་མ་ལྡོག་པ། སོ་སོའི་བྱ་བ་གང་ལ་ཞུགས་པ་ཡིན་ནའི་ལས་ ཨ་ནི་བཤེས་གཉེན་གྱི་དགོངས་པ་དང་མཐུན་པ་ཕ་གིར་ཅིག་ངང་ངང་ཤུགས་ཤུགས་ཀྱིས་རང་རྒྱུད་ལ་ཡ་བཤེས་གཉེན་གྱི་བཀའ་དྲིན་དང་དེ་ཚོ་དཔེ་ཅིག་སོ་སོ་ད་ལེགས་ཉེས་ག་རེ་བྱུང་པ་ཡིན་ནའི་ལས་དེ་འདྲས་ཅིག་ཡག་པོ་བྱུང་པ་ཡིན་ནའི་རེད། སྡུག་པོ་བྱུང་པ་ཡིན་ནའི་རེད། ཨ་ནི་དུས་དང་ནམ་ཞག་ཀུན་ཏུ་ཨ་ནི་བཤེས་གཉེན་གྱི་བཀའ་དྲིན་དྲན་པ་དང་དེ་འདྲས་ཅིག་ལ། ཐུགས་རྗེ་ཆེ། ང་དྲི་བ་བསྡུས་བསྡུས་ཞུ་ཡོད། ཨ་ནི་རྒན་མི་མང་ལགས་ཀྱིས་ནི་རྒྱུ་ནི་ད་ལྟ་བཏང་སྙོམས་ཚད་མེད་ཟེར་ཏེ། ཨ་ནི་མེད་ན་མ་ཤེས་རྟོགས་པ་སྐྱེ་གི་མ་རེད་ཟེར། ད་ང་རང་སེམས་བསྐྱེད་ཚུལ་འདི་ལ་ཡང་ད་མེད་ན་སྐྱབས་ཆེན་རིན་པོ་ཆེ་འདི་གསུངས་བཞག་པ་རེད། རྒྱུ་འབྲས་མཐུན་དང་བདག་གཞན་མཉམ་བརྗེ་ཡི། མན་ངག་གཅིག་ཏུ་དྲིལ་ནས་སྐྱོང་བ་ཡིས། སེམས་ཅན་སྐྱིད་སྡུག་གཞན་ལས་ཁྱད་ཞུགས་པའི། བློ་བཟང་རྒྱལ་པོ་བསྟན་དང་མཇལ་བར་ཤོག་གསུངས་ནས་བཞིན། ཤེར་ཕྱིན་གྱི་ཨེ་དེ་ལས་དེ་སྦས་དོན་ཆ་དང་ཨ་ནི་རྒྱ་ཆེ་བ་ལམ་གྱི་རིམ་པ་དང་ཨ་ནི་ཟབ་མོའི་ལམ་གྱི་རིམ་པ་གཉིས་ཡོད་པ་ཡིན། ད་གཞུང་ནང་ལ་སྦས་དོན་མངོན་རྟོགས་རིམ་པ་དང་དངོས་བསྟན་སྟོང་ཉིད་རིམ་པ་ཟེར་གཉིས་ཡོད་དུས། རྒྱ་ཆེ་བ་ལམ་གྱི་རིམ་པ་དེ་སྦས་དོན་མངོན་རྟོགས་རིམ་པ་དང་དངོས་བསྟན་སྟོང་ཉིད་རིམ་པ་དེ་ཟབ་མོའི་ལམ་གྱི་རིམ་པ་བྲིས་ཡོང་དུས་དེ་ལ་སེམས་བསྐྱེད་དུས་གཉིས་ཡོད་པ་ཡིན་པ་རེད་བ། དེ་ཡིན་དུས་དེ་ནི་དེ་ལྟར་དེ་གཉིས་ཀ་ནང་ལོགས་ལ་ཨ་ནི་བཏང་སྙོམས་ཚད་མེད་ཟེར་ཏེ་ཨ་ནི་ཟུར་ཙམ་ཡོང་གི་ཡོད་མ་རེད། ཡིན་ནའི་བྱང་ཆུབ་ལམ་རིམ་ཆེ་ཆུང་ས་བཅད་ནང་ལ་བཏང་སྙོམས་ཚད་མེད་ཟེར་སྔོན་ལ་སྦྱར་དགོས་དགོས་པ་ལྷག་པོ་ཅིག་ཡོད་པ་དེ་དེ་རྒྱུ་མཚན་གང་ཡིན་ན་ཅིག་ཞུ་རྒྱུ་གཅིག་དང་། ཨ་ནི་བཤེས་གཉེན་བསྟེན་ཚུལ་སྐབས་ལ་ཡང་ཨ་ནི་བླ་མ་སངས་རྒྱས་ཡིན་པ་ཨ་ནི་རྒྱལ་བ་རྡོ་རྗེ་འཆང་ཞེས་པ་ཟེར། དེང་སང་གི་དུས་སུ་ཡང་སངས་རྒྱས་བྱང་སེམས་རྣམས་ཀྱིས་སེམས་ཅན་དོན་མཛད་པ་ལ་རང་གི་སྣང་བར་ངེས་པ་མེད་པ་གསུངས་ཡོང་དུས་ཙང་ནས། སྤྱིར་བཏང་མདོ་ཕྱོགས་ནས་བཤད་པའི་བཤེས་གཉེན་བསྟེན་ཚུལ་གཅིག་དང་། དཔེར་ན་ཐ་སྙད་རིག་གནས་སྒང་ནས་བཤད་པའི་བཤེས་གཉེན་བསྟེན་ཚུལ་གཅིག་དང་། ཨ་ནི་མདོ་ཕྱོགས་ནས་བཤད་པའི་ཐེག་པ་ཆེ་ཆུང་གི་ཨ་ནི་གཉིས་ཡོད་པ་ནང་ནས་ཐེག་པ་ཆེན་པོའི་ལུགས་ལ་བཤེས་གཉེན་བསྟེན་ཚུལ་གཅིག་དང་། གསང་སྔགས་རྡོ་རྗེ་ཐེག་པ་ལམ་བཤེས་གཉེན་བསྟེན་ཚུལ་རྟོགས་པ་གྱི་ཚད་ཨ་ནི་ལོགས་ཀ་ལོགས་བཤད་རྒྱུ་ཡོད་པ་དེ། དེ་དང་ཨ་ནི་ད་གིན་ཡང་ན་སྙིང་རྗེའི་སྐབས་ལ་ཡང་སྙིང་རྗེ་ཆེན་པོ་དེ་འབྲས་བུ་ཡིན་པར་རྒྱུ་འབྲས་མན་ངག་བདུན་ཟེར་ན། བཏང་སྙོམས་ཚད་མེད་སྔོན་ལ་བཞག་ན་རྒྱུ་འབྲས་མན་ངག་བརྒྱད་ཆགས་ཡོད་རེད་བ། དེ་ལམ་རིམ་རང་བཞེད་པ་སོང་ཙང་དགོས་པ་ལྷག་པ་བླ་མའི་མན་ངག་ཡིན་ནའི་རང་གཞུང་ནས་བཤད་ཡོད་མེད་དེ་ལ་རྒན་གྱིས་བྱས་ནས་ཨ་ནི་ལྟ་ཚུལ་དང་ག་འདྲ་ཡོད་ལ་ཅིག་ཞུ་ཡས་ཅིག་དང་། སྙིང་རྗེ་ཆེན་པོ་འབྲས་བུ་དེ་ལ་ཁྱད་པར་ཁྱོན་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པའི་སྙིང་རྗེ་ཡིན་ནའི་རང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ནས་སྙིང་རྗེ་འབྲས་བུ་དེ་ལ་ཁྱད་པར་ཐིགས་པ་ཅིག་མེད་པ་དེ་ཡོངས་གྲགས་རེད། དེ་ཡིན་དུས་ཙང་དེ་གཉིས་དེ་འདྲ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་དགོས་དུས་ཇོ་བོ་རྗེ་དེ་འདྲ་གསེར་གླིང་པ་ལ་ལོ་12་ཟླ་བ་12་ཕར་ཕེབས། ལོ་12་གསེར་གླིང་པ་དང་མཉམ་དུ་དེ་ནས་སེམས་བསྐྱེད་དེ། དགོས་པ་ག་རེ། ཇོ་བོ་པཎྜི་ཏ་གནས་ལྔ་རིག་པའི་པཎྜི་ཏ་ཆེན་མོ་ཡིན་དུས་དེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཐུགས་ལ་མངའ་བ་རེད་དེ། གསེར་གླིང་པ་དགོན་ནས་དམིགས་བསལ་ཕེབས་དགོས་རྒྱུ་མཚན་ལོ་12་དཀའ་ལས་བརྒྱབ་ནས་བསྙེན་བཀུར་དེ་ནི་དཀའ་ལས་བརྒྱབ་ནས་དེ་ནི་ལེན་དགོས་ཡ་དེ་སེམས་དེ་བདག་གཞན་མཉམ་བརྗེ་བྱ་དགོས་ཡ་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྙིང་རྗེ་དེ་བྱ་དགོས་ཡ་རེད། ཨོ་དེ་འདྲ་ཞིག་དྲི་བ་འདུག་ཞུ་རྒྱུ་ཡིན། འདི་མ་གསུང་རོགས་གནང་། ད་དྲི་བ་མང་པོ་ཞུ་བྱས་བྱས་དྲི་བ་དང་པོ་དེ་ག་རེ་ཡིན་ཧ་གོ་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དུས་ཚོད་ཟིན་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ལུང་རྟོགས་རྒྱལ་མཚན་ལགས་ཁྱེད་རང་གིས་ད་དེ་དཔྱད་རྩོམ་དེ་མི་ཤེས་མང་པོ་ཞེ་དྲག་མི་འདུག་ཤོག་གུ་ད་གཉིས་ལྷག་ཙམ་ལས་མི་འདུག་ཡིན་ནའང་ད་ནང་དོན་དེ་ཅིག་ད་གཙོ་ཐུབ་པ་ཚད་མར་གྲུབ་པ་ལུང་འབྱུང་ལུང་རྟོགས་གཉིས་ཀྱི་སྒོ་ནས་ཐོན་པ་ཐུབ་པ་ཚད་མར་གྲུབ་པ་བྱས་བྱས་ཁྱེད་རང་གི་གཙོ་བོ་འདྲ་བོ་ད་གཙོ་བཤེས་གཉེན་བསྟེན་ཚུལ་གྱི་བཤེས་གཉེན་བསྟེན་ཚུལ་གྱི་ཆུ་འགོ་དེ་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་མཐོང་བྱས་བྱས་དེ་ལ་རྡོག་རྩ་གཅིག་འདྲ་བོ་ཚུར་སྒྲིལ་བྱས་བྱས། མགོ་མཇུག་ཚང་མ་ལོ་ལས་ད་བཤེས་གཉེན་བསྟེན་ཚུལ་དེ་གལ་ཆེན་པོ་ཡིན་པ། གནད་འགག་ཆེན་པོ་ཡིན་པ། དེའི་སྐོར་ལས་བརྩམས་བྱས་བྱས། ཚུར་ད་ཅིག་བྲིས་ས་འདྲ་བོ་དེ་འདྲ་ཅིག་ཐོག་ལས་ཚུར་སྒྲིལ་བྱས་བྱས། དེ་ལ་མཐོང་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་བརྩིས་བྱས་བྱས་དེ་འདྲ་འདུག་ད་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟ་དགེ་བའི་བཤེས་གཉེན་ཆེན་པོ། ཨ་ནི་རྒན་མིག་དམར་ལགས་ཀྱིས་ཁྱེད་རང་ལ་བསྔགས་བརྗོད་ཞེ་དྲག་གནང་སོང་། གདེང་འཇོག་ཆེན་པོ་ཞེ་དྲག་གནང་སོང་། ད་དེ་རེད་ཡ་རེད། དངོས་གནས་རེད། ད་དེ་ན་འདི་ཕྱི་ལེགས་ཚོགས་ཐམས་ཅད་ཀྱི་རྟེན་འབྲེལ་ལེགས་པར་གྲུབ་པའི་རྩ་བ་ལམ་སྟོན་བཤེས་གཉེན་དམ་པ་གསུང་གི་ཡོད་པ་ཡིན་ཙང་། ལམ་གྱི་རྩ་བ་དགེ་བའི་བཤེས་གཉེན་ཟེར་དུས་ད་ཅིག་ཡོན་ཏན་ཀུན་གྱི་གཞིར་གྱུར་ཡིན་ཙང་བཤེས་གཉེན་བསྟེན་ཚུལ་དེ་ལ་ཁྱེད་རང་གིས་མཐོང་ཆེན་པོ་ཅིག་གནང་བྱས། དེ་འདྲས་ཀྱི་ངོས་ནས་ཨ་ནི་དེ་རྗེས་སུ་ཡི་རང་ཞུ་རྒྱུ་རེད། ཨ་ནི་དུས་རྒྱུན་དུ་ཀུན་སྤྱོད་ཐོག་ལ་ད་ལྟ་རྒན་གསུངས་པ་ནང་བཞིན་རེད། དངོས་གནས་ཐོག་མཐའ་བར་གསུམ་དུ་ད་ཅིག་ཞབས་ཕྱི་ཞུ་ཡ་རེད། གང་ལས་བལྟས་པ་ཡིན་གང་གི་ཐོག་ལ་ཡིན་ན་དངོས་གནས་ཚང་མས་ཅིག་མིག་ལྟོས་ཡར་ལྟ་བྱེད་ས་འདྲ་བོ། མིག་མཐོང་ལག་ཟིན་འདྲ་བོ། དེ་འདྲས་ཡག་པོ་ཞེ་དྲག་བྱུང་བ་རེད། སྙིང་ཐག་པ་ཉིད་ནས་རྗེས་སུ་ཡི་རང་ཞུ་ཡ་རེད། དཔེ་མི་སྲིད་ཡག་པོ་ཞེ་དྲག་རེད། དེ་ཚོའི་ཐོག་ལ་ཡག་པོ་ཞེ་དྲག་དཔྱད་རྩོམ་ཡག་པོ་ཞེ་དྲག་འདུག་ཟེར། ཨ་ནི་ད་ལྟ་དཔྱད་གླེང་ཡང་ཡག་པོ་ཞེ་དྲག་གནང་སོང་། ཁྱེད་རང་དཔྱད་གླེང་ཐུགས་སུ་གནང་བ་རེད། ད་དེའི་ཐོག་ལ་ད་ལྟ་རྒན་རྣམ་པ་ཚོ་དེ་ནས་གཙོ་བོ་ང་རང་ཚོ་དགེ་བའི་བཤེས་གཉེན་རྒན་མིག་དམར་ལགས་ཀྱིས་དྲི་བ་གནང་སོང་། ད་དེ་གཙོ་བོ་དྲི་བ་ཅིག་གནད་འགག་ཆེན་པོ་ཞེ་དྲག་རེད། ང་རང་ཚོ་ཕྱོགས་གཅིག་ནས་དེ་ནས་ཅིག་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ལ་སོགས་པ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ད་བྱང་ཆུབ་སེམས་སྦྱངས་པའི་གདམས་པ་དེ་ལ་ཨ་ནི་བཏང་སྙོམས་ཟེར་མཁན་དེ་མ་བཤད་དགོས་པའི་རྒྱུ་མཚན་བཏང་སྙོམས་མེད་དུ་མ་རུང་བ་ཅིག་རེད། ད་མེད་དུ་མ་རུང་བའི་བཏང་སྙོམས་ས་གཞི་འདྲ་པོ་དེ་མ་ཤེས་ཀྱི་གོང་དུ་རྟོགས་པ་སྦྱང་དགོས་ཡ། བཏང་སྙོམས་ཀྱི་དེ་ནི་རྟོགས་པ་སྦྱང་དགོས་ཡ། ད་བཏང་སྙོམས་ཚད་མེད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་གཞུང་གི་ནང་དེ་ག་ལ་ཨ་ནི་མར་ཤེས་ནས་དྲངས་པ་མ་གཏོགས་པའི་བཏང་སྙོམས་དངོས་སུ་དྲངས་ཀྱི་མི་འདུག་ག། དེའི་རྒྱུ་མཚན་དགོས་པ་ག་རེ་རེད་བ་བྱས་བྱས་དེ་ང་རང་ཚོ་བསམ་བཏང་དགོས་སའི་གནས་ཅིག་རེད་དེ། ཞིབ་འཇུག་བྱེད་དགོས་ཡག་གནད་འགག་ཅིག་རེད་བ། གནད་འགག་ཅིག་རེད། ལམ་རིམ་ནང་ལ་ད་ལྟ་དགེ་སློང་གིས་དེའི་སྐོར་དེ་མང་པོ་གསུང་གི་འདུག་བ། འོ་དེ་གསུང་གི་འདུག་དེ་ཚོ་གནད་འགག་ཆེན་པོ་ཅིག་རེད། དཀའ་གནད་ཆེན་པོ་ཅིག་རེད། དགོངས་པ་བཞེས་དགོས་ས་ཅིག་རེད་བ། ཧ་ཅང་གལ་ཆེན་པོ་ཅིག་རེད་ཤག་དེ་ད་ལྟ་ང་རང་ཚོ་གང་གས་བསམ་བཏང་དགོས་ཡག་ཅིག་རེད་ཤག་དེ་བཞིན་གྱི་ད་བདག་གཞན་མཉམ་བརྗེ་ག་ཟེར་དགོས་ཡིན་ན་ད་སྙིང་རྗེ་སྤྱིར་སྙིང་རྗེ་ཆེན་པོ་དང་མན་ངག་བདུན་གྱི་ནང་ཚན་གྱུར་པའི་སྙིང་རྗེ་ཆེ་བ་ཁྱད་པར་འོ་དེ་ཚོ་སྐོར་རེད། དེ་ཚོ་ལ་ཨ་ནི་དྲི་བ་ཡག་པོ་ཞེ་དྲག་བསམ་གྱིས་མི་ཁྱབ་པའི་དྲི་བ་ཨ་ནི་དགོངས་པ་བཞེས་དགོས་ཡག་མང་པོ་ཅིག་གསུངས་སོང་། དེ་ཚོའི་སྐོར་དེ་ཚོ་ལ་མང་པོ་ཞེ་དྲག་གསུངས་སོང་། དེ་བཞིན་ད་ལྟ་ད་ཁོ་རང་ཚོ་ཅིག་མཐའ་གྲོལ་རིན་པོ་ཆེ་རེད། རྒན་ཚེ་འཕེལ་རེད། ཨ་ནི་ཁོ་རང་ཚོས་ད་བཤེས་གཉེན་བསྟེན་ཚུལ་སྐོར་དེ་ཚོ་ལ་མང་པོ་ཞེ་དྲག་དྲི་བ་ད་ཕལ་ཆེར་གཅིག་མཐུན་འདྲ་པོ་ཅིག་དྲི་བ་མང་པོ་ཅིག་ཞུས་སོང་། ཨ་ནི་དེ་ཚོ་བླ་མ་སངས་རྒྱས་ཡིན་པ་བལྟ་དགོས་པའི་རྒྱུ་མཚན་འདྲ་པོ་དང་བླ་མ་སངས་རྒྱས་ཡིན་པ་ག་འདྲས་བྱས་བྱས་ད་ཅིག་ངོ་བོ་གཅིག་ཡིན་མིན་ཡིན་ལ་སོགས་པ་དེ་ཚོའི་སྐོར་དེ་ཚོ་མང་པོ་གསུངས་སོང་། ད་དེ་ཚོ་ལ་ཧ་ཅང་ནས་ཀྱང་ད་ལྟ་ང་རང་ཚོ་སྐབས་སུ་བབ་པ་ཅིག་ལ་ཨ་ནི་ང་རང་ཚོ་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་ཨ་ནི་བཀའ་སློབ་ཟེར་ནའང་འདྲ་འདུག་ཨ་ནི་གསུང་གླེང་ཟེར་ནའང་འདྲ་འདུག་རྩ་ཆེ་བའི་གདམས་ངག་ཟེར་ནའང་འདྲ་འདུག་ཡག་པོ་ཞེ་དྲག་གསུངས་སོང་། དཔེ་མི་སྲིད་གསུངས་སོང་། ད་འདི་ཧ་ཅང་གལ་ཆེན་པོ་རེད། ང་རང་ཚོ་གང་གའི་སེམས་ལ་བཞག་དགོས་ཡག་ཅིག་རེད་ཟེར། གནད་འགག་ཆེན་པོ་ཅིག་རྩ་དོན་ཅིག་ཡིན་པ་ཡིན་ཙང་དེའི་ཐོག་དེ་ནས་བླ་མ་སངས་རྒྱས་བལྟ་བ་ཟེར་མཁན་དེ་ཅིག་ད་དངོས་གནས་མཛད་པ་ཀུན་ནས་མཆོག་ནི་མཛད་པ་གསུང་གི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན་གསུང་གི་མཛད་པ་དེ་འདྲ་ཡིན་ཙང་གཙོ་བོ་བླ་མ་སངས་རྒྱས་བལྟ་དགོས་པའི་རྒྱུ་མཚན་བལྟ་ནུས་པའི་རྒྱུ་མཚན་ཚུལ་ཇི་ལྟར་དུ་བལྟ་བའི་ཚུལ་བལྟ་དགོས་པའི་རྒྱུ་མཚན་དེ་ལ་ཁེ་འདོད་ལ་གྱོང་མ་འདོད་པ། ལྟ་ནུས་པའི་རྒྱུ་ལྟ་དགོས་པའི་རྒྱུ་མཚན་ལྟ་ནུས་པའི་རྒྱུ་མཚན་བློ་གོམས་པའི་རྗེས་སུ་འགྲོ་བ། བློ་གོམས་པའི་རྗེས་སུ་འགྲོ་བ་ཟེར་མཁན་འདྲ་བོ་ཚུལ་ཇི་ལྟར་ལྟ་བའི་ཚུལ་ཟེར་མཁན་དེ་ལ་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་གསུངས་པ། བླ་མ་སངས་རྒྱས་ཐམས་ཅད་ཕྲིན་ལས་བྱེད་པོ་པོ་ཡིན་པ། ཨ་ནི་དེང་སང་དུས་སུ་སེམས་ཅན་དོན་མཛད་ཀྱི་ཡོད་པ། རང་གི་རྣ་བ་ལ་ཉེས་པ་མེད་པ། འོ་དེ་ཚོའི་སྒོ་ནས་བྱས་བྱས་གཙོ་བོ་སངས་རྒྱས་ཀྱི་མཛད་པ་དེ་བླ་མས་མཛད་ཐུབ་ཀྱི་ཡོད་རེད་ཟེར། ད་སངས་རྒྱས་དངོས་སུ་བྱོན་ན་ཡང་ད་བླང་དོར་གྱི་གནས་བསྟན་རྒྱུ་མ་གཏོགས་པའི་གཞན། ད་འགྲོ་ཆོས་རྣམས་སྡིག་པ་མཐུ་ཡིས་མིན། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་གསུངས་པ་ནང་བཞིན་རེད། ད་གཙོ་བོ་བླང་དོར་གནས་བདེན་བཞིའི་བླང་དོར་གནས་འཁོར་བ་འཇུག་ལྡོག་རིམ་པ་ལམ་གྱི་གནས་ཚུལ་བླང་དོར་གནས་བསྟན་རྒྱུ་སངས་རྒྱས་དངོས་སུ་བྱོན་པ་ཡིན་ན། བྱམས་འཇམ་དབྱངས་བྱོན་པ་ཡིན་ན་སངས་རྒྱས་དངོས་སུ་བྱོན་པ་ཡིན་ན་དེ་ལས་གཞན་མཛད་རྒྱུ་གང་ཡང་ཡོད་མ་རེད། དེ་དགེ་བའི་བཤེས་གཉེན་རྣམ་པས་ཨ་ནི་རང་གི་དགེ་བའི་བཤེས་གཉེན་རྣམ་པས་ད་བླང་དོར་གནས་ཨ་ནི་ཚུལ་བཞིན་བསྟན་རྒྱུ་དེ་སངས་རྒྱས་མཛད་པ་ཡོད་ན་མེད་ན་དེ་རེད། གཙོ་བོ་དེའི་སྒོ་ནས་ཨ་ནི་བླ་མ་སངས་རྒྱས་ལ་ད་སངས་རྒྱས་དང་མཉམ་པ་སངས་རྒྱས་ལས་ཀྱང་ལྷག་པ་འོ་དེ་ཚོའི་སྒོ་ནས་བསམ་བློ་དུས་དང་རྣམ་པ་ཀུན་ཏུ་དགོངས་པ་དེའི་ཐོག་ནས་བཞེས་དགོས་ཀྱི་རེད་གསུངས་བྱས་བསླབ་བྱ་རེད། སྙིང་གི་བཞག་རྒྱུ་རེད། ང་རང་ཚོ་ཚང་མས་ཐུགས་རྗེ་ཆེ། མཛོད་སྙིང་སྤེན་པ་བསྟན་འཛིན་བཞེངས་རོགས།